ಸ್ವಾಮೀಜಿ ಅವರು ಹೆಸರು, ಆ ನಂತರ ಯಾವ ಊರಿಂದ ಬಂದಾರ ಅಂದ್ರೆ ಕೇಳಾಕತ್ತಿದ್ರು ಸ್ವಾಮೀಜಿ. ಶ್ರೀ ಗುರು ಬಸವಲಿಂಗಾಯ ನಮಃ. ನಮ್ಮ ಕರ್ನಾಟಕದ ಸಾಂಸ್ಕೃತಿಕ ನಾಯಕನಾಗಿರುವಂಥ ವಿಶ್ವಗುರು ಬಸವಣ್ಣನವರು ಸ್ಥಾಪಿಸಿರ್ತಕ್ಕಂತಹ ಲಿಂಗಾಯತ ಧರ್ಮದ ಒಬ್ಬ ಪ್ರಸಾರಕನಾಗಿರ್ತಕ್ಕಂತಹ ನಿಷ್ಕಲ ಮಂಟಪ ಅನ್ನತಕ್ಕಂಥ ಮಂಟಪದ ಬೈಲೂರು ಗ್ರಾಮದ ನಿಜಗುಣಾನಂದ ಸ್ವಾಮೀಜಿಯವರು ನಾವು. ཁོ་རང་ད་ལྟ་སྦེང་ལོར་ལ་བྱས། ཨ་ནི་ཁོ་རང་མཚན་ལ་ཡ་ནི་ཇི་གུན་ད་ད་ལྟ་སྭ་མི་ཇི་ཡིན་ས། ཨ་ནི་ཀར་ནཱ་ཊ་ཀ་གི་ད་ལྟ་མངའ་སྡེ་ནང་ལོགས་ལ་ཡ་མ་ད་ཁོ་རང་ཚོ་གི་བླ་མ་ནང་ནས་ཡང་ཁོ་རང་དེ་སྤི་ཀ་ལ་ཡ་བེལ་གམ་བེལ་ག་བི་ཡ་ལ་སར། བེལ་ག་བི་ངོས་ལ་ཡང་ཁོ་རང་ག་ས་ག་ལ་ཡ་མ་ཨ་ནི་ཅིག་གི་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་གང་ག་ལ་ཕར་ཚུར་བཅར་གྱི་ཡོད་གསུངས་སོང་ན། VOT ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ད་ལྟ་གོང་དུ་གསན་གཟིགས་གནང་བ་འདི་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་མཁན་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེ་ཡི་ཆོས་དཔོན་ནི་ཇ་གུ་ནན་ད་སྭ་མི་མཆོག་ཡིན་པ་རེད། དེ་རིང་གི་ང་ཚོའི་དམིགས་བསལ་ལས་རིམ་འདིའི་ནང་ལོགས་ལ་ཡ། རྒྱ་གར་གྱི་ཆོས་དཔོན་ཁོང་གི་སྐོར་མ་ཡིན་པར། གོང་དུ་བླ་ཆེན་ཁོང་གིས་གསུང་སྒྱུར་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་ཕ་ར་ཁང་ཚན་གྱི་དགེ་བཤེས་བྱམས་པ་བློ་བཟང་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་སྐད་ཡིག་ཐོག་བྱང་ཆུབ་པ་དང་སྐུ་ཡི་གསུང་སྒྱུར་གནང་མྱོང་མཁན་སྤྱི་ཚོགས་ཞབས་ཞུ་བ། དགེ་བཤེས་བྱམས་པ་བློ་བཟང་ལགས་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་གཞིས་གྲོང་གཉིས་པའི་ནང་དུ་སྐུ་འཁྲུངས་པ་ཞིག་དང་། ལོ་ན་6་ལ་སོན་སྐབས་དགེ་བཤེས་ལགས་ནས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་སློབ་ཞུགས་གནང་རྗེས་རིམ་པས་དགེ་ཚུལ་དང་དགེ་སློང་བཅས་བསྒྲུབས་གནང་བ་ཞིག་རེད་འདུག། དགེ་བཤེས་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་མི་དང་མཐུན་ལམ་ཡག་པོ་གནང་དགོས་པའི་བཀའ་སློབ་རིམ་པ་དུ་ཕེབས་ཡོད་དུས། རིམ་པས་གྲྭ་ཚང་དང་ཚོགས་སྡེ་ཁག་གི་ནང་ལོགས་ལ་ཡ་ཕྱག་ལས་དང་ཞབས་ཞུ་ཁྲོད་ལ་ཞོར་དུ་ཨ་ནི་ཀར་ནཱ་ཊ་ཀའི་གི་ཡུལ་སྐད་ལ་སྦྱང་བརྩོན་དང་དོ་སྣང་གིས་ད་ལྟའི་ཆ་ལ་ཡུལ་དེའི་སྐད་ཡིག་ལ་བྱང་དུ་ཆུབ་པ་ཞིག་ཆགས་འདུག། དགེ་བཤེས་བྱམས་པ་བློ་བཟང་ལགས་ནི་མོན་གྷོ་ས་གནས་ཀྱི་བོད་མིའི་སྒྲིག་འཛུགས་ལས་ཁུངས་གཙོས་པའི་དགོན་པ་ཚོགས་སྡེ་ཁག་དང་དེ་ག་ནང་བཞིན་ཡུལ་དེ་གི་བློན་ཆེན་དང་ཉེན་རྟོག་པ་ལ་སོགས་པའི་གཞུང་འབྲེལ་ལས་ཁུངས་བཅས་ཀྱི་བར་ལ་ཡ་ཕན་ཚུན་འབྲེལ་མཐུད་གནང་མཁན་PRO་ཡི་ཕྱག་ལས་གནང་བཞིན་པ་རེད་འདུག། གཤམ་ལ་འདི་གའི་གསར་འགོད་པ་དང་པར་ལེན་ཕྱོགས་སྒྲིག་པ་ཉེ་ལམ་རྒྱ་གར་ལྷོ་ཕྱོགས་མོན་གྷོ་ནང་ལོགས་ལ་ཡ་གསར་འགྱུར་མཁོ་སྒྲུབ་སླད་ཕྱིན་པ་དང་བསྟུན་ནས་སྐབས་དེ་དུས་དགེ་བཤེས་ལགས་དང་ལྷན་དུ་བཅར་འདྲི་གླེང་མོལ་ཞུས་པའི་ལས་རིམ་ཞིག་རྣམ་པ་ཚོས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ནོར་ཝེ་རླུང་འཕྲིན་ཁང་ལ་ཡ་ནས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་གུས་པའི་ངོས་ནས། ཨ་ནི་ང་རང་ད་འཚར་ལོངས་བྱུང་ས་ར་ཞིག་དེ་ད་མོན་གྷོ་གཞིས་ཆགས་འདོད་རྒུ་གླིང་གཞིས་ཆགས་ཀྱི་ཨ་ནི་གཞིས་གྲོང་གཉིས་པའི་དེ་ལ་ཡ་ཨ་ནི་འདུག་སྐྱེས་པ་ཡིན་ཞུ་ཡ་ཡིན། འདི་ནས་ད་སྤྱིར་བཏང་ཆུང་དུས་ལོ་6་ཟིན་ད་ནས་དགོན་པ་ལ་ཡ་འཛུལ། དེ་ནས་ལོ་18་ལ་ཟིན་པ། དེ་ནས་ད་ག་ནང་བཞིན་གྲྭ་ཚང་ཁག་གི་ཡ་མ་ཞབས་ཕྱི་ཞུ་ཡ། ད་ག་ནང་བཞིན་གྱི་ཁམས་ཚན་གྱི་ཁམས་ཚན་གཉེར་པ་ནས་ཁམས་ཚན་དགེ་རྒན། ཨ་ནི་ད་ག་ནང་བཞིན་པ་ཅིག་གི་ཁམས་ཚན་གྱི་དངུལ་གཉེར། འདུག་སེ་བྱས་བྱས་ཨ་ནི་དེ་ནས་ཨ་ནི་གྲྭ་ཚང་གི་ཕྱག་མཛོད། ཨ་ནི་ད་ག་ནང་བཞིན་གྱི་གྲྭ་ཚང་གི་ཞིང་འབྲོག་སྡེ་ཚན་ཁག། འདུག་སེ་བྱས་ཞབས་ཕྱི་ཞུས་བྱས་འདུག་སེ་བྱས་ཨ་ནི་ད་ལྟ་བར་དུ་འདུག་སེ་བྱས་འདུག་སེ་སླེབས་བསྡད་པ་ཡིན་ཞུ་ཡོད། ಇವತ್ತು ಸಿಕ್ಬಿಟ್ರಲ್ಲ, ಮೊನ್ನೆ ನಾನು ಹೇಳಿದೆ, ಅವಾಗೇ ನೀವು ಬರಲಿಲ್ಲ. ಎರಡನೇಕ್ಕೆ ನಾನು ಬಂದಿದ್ದಲ್ಲ ಮನೆ ಹತ್ರನ. ಹೌದು, ಅದಕ್ಕೆ ನಾನು ಈಗ ಮನೆಯವರು ಕುಟುಂಬ ಎಲ್ಲ ಕರೆಸ್ಬೇಕಂದ್ರೆ ಅದಕ್ಕೆ ನಾನು ಈಗ སོ་སོ་ངོས་ནས་ད་ཡུལ་སྐད་རེ་ཅིག་སྦྱང་ཡ་དེ་ཅིག་ཕྲ་ལ་ཕྲན་བུ་ཅིག་ད་ཅིག་ཡ་མ་གོ་བརྡ་འཕྲོད་འཕྲོད་དང་ཚང་མ་མཉམ་དུ་མཐུན་སྒྲིལ་ཡོང་ཡ་དང་། འདི་འདྲའི་གི་ཐོག་ནས་འདུག་ཚོགས་པ་ཁག་ག་ས་ག་ལ་ཡ་ཞབས་ཞུ་ཕྲ་ལ་ཕྲན་བུ་ཅིག་འདུག་ཞབས་ཞུ་ཞུས། ཡུལ་མི་མཉམ་དུ་ལ་ཡ་སོ་སོ་གི་ད་དོ་སྣང་རེ་སྤྲད་བྱས་སྐད་དེ་གི་དེ་སི་ཕྲ་ལ་ཕྲན་བུ་ཅིག་ཡག་པོ་ཅིག་ཤེས་རོགས་བྱས་ན་སོ་སོའི་ངོས་ནས་ད་སྤྱི་ཚོགས་མང་པོ་ཅིག་ལ་ཕན་ཐོགས་རོགས་བྱུང་ན་བསམ་ནས་འདི་འདྲ་རེ་བྱས་བྱས་འདུག་སོ་སོའི་ངོས་ནས་སྦྱང་འདི་འདྲ་བྱས་པ་ཡིན། སྤྱིར་བཏང་ནས་ད་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ག་དུས་ཡིན་ན་ལས་ནི་ས་གནས་དགོས་ན་ཡུལ་མི་དང་མཐུན་ལམ་ཡག་པོ་གནང་གསུང་གི་ཡོད་རེད། ནི་འདི་ཡིན་དུས་ཙམ་པ་ལ་ཡ་ནི་མཐུན་ལམ་བྱེད་པ་ལ་ཨ་ནི་ཉིད་ལ་སྐད་དེ་ཏོག་ཙམ་མ་ཤེས་པ་ཡིན་ན་ཁོང་ཚོ་མཉམ་དུ་ལ་ཡ་འབྲེལ་བ་མཐུད་ཡ་དང་དེ་ཚོ་ལ་ཡ་དཀའ་ངལ་ཅིག་སླེབས་བསྡད་ཀྱི་འདུག། ནི་སོ་སོ་ངོས་ནས་ད་ཚོགས་པ་ཁག་ཏུ་ཞབས་ཕྱི་ཞུ་གི་ཡོད་ཞུ་གི་ཡོད་འདུག་ཞེས་བྱས་ནི་ཅིག་སྐད་དེ་མ་སོང་ན་དོ་སྣང་སྤྲད་ཀྱི་སྤྲད་ཀྱི་བྱས། ཨ་ནི་ཕྲ་ལ་ཕྲན་བུ་ཅིག་གང་ལ་གང་འཚམ་ཅིག་ཤེས་དུས་ཙམ་པ་ཨ་ནི་འདུག་སེ་བྱས། ཧ་ལམ་ལོ་འགའ་ཤས་ཅིག་རེད་སོང་། དེའི་སྐབས་ལ་ཡ་ཚར་གསུམ་བཞི་ཅིག་ཨ་ནི་སྐུ་མདུན་གྱི་ཡི་གེ་གསུང་སྒྱུར་ལ་ཡ་འདུག་སེ་བཅར་བ་ཡིན་ཞུ་ཡ་ཡིན། ག་རེ་ཡིན་ཟེར་ན་ད་འདིའི་སྐབས་ལ་ཡ་ཡུལ་སྐད་མ་གཏོགས་ཅིག་གི་ཡང་ད་ག་ནང་བཞིན་ཅིག་ཧིན་དི་སྐད་དང་ཨིན་ཇི་སྐད་དེ་འདྲ་ཁྱོན་ནས་ཨ་ནི་མ་མཁྱེན་པ་དེ་འདྲ་ཡང་ཁ་ཤས་ང་ཚོ་བློན་ཆེན་ཁག་དེ་འདྲ་ནང་ཁ་ཤས་ཡོད་རེད། མངའ་སྡེ་གི་ཅིག་ཞེན་ཁོག་དང་དེ་འདྲ་གི་ཐོག་ནས་ཡང་ཁོ་རང་ཚོ་ཡུལ་སྐད་རང་མ་གཏོགས་ཅིག་གི་ཨ་ནི་ཁྱོན་ནས་གཞན་པ་མ་མཁྱེན་མཁན་དེ་འདྲ་ཡོད་རེད་ཁ་ཤས། འོ་དེ་འདྲས་ཀྱི་ཐོག་ལ་ཡ་འདི་སྐབས་ལ་ཡ་ཨ་ནི་ང་རང་འདུག་ཡ་ཕྱིན་བྱས་ཨ་ནི་འདུག་གསུང་ཆོས་ཞུ་ཡས་ཀྱི་ཨ་ནི་དེ་འདྲས་གོ་སྐབས་བཟང་པོ་ཅིག་བྱུང་སོང་ཞུ་ཡས་ཡིན། འདི་སྐབས་ལ་ཡ་ཨ་ནི་ང་ཚོ་དེ་བློན་ཆེན་ཁག་དེ་འདྲས་ཨ་ནི་དེ་འདྲས་ཡ་བཅར་ག་ཡིན་ཙང་ཨ་ནི་དེ་དུས་གང་ནས་མ་འདུག་བཀའ་འདྲི་སྐོར་གནང་བྱས་ཨ་ནི་སྐུ་ཞབས་ཡར་ཕེབས་ཤོག་གསུངས་བྱས་ཨ་ནི་འདུག་ཡར་བཅར་བྱས་ཨ་ནི་འདུག་ཨ་ནི་གསུང་ཆོས་ཞུས་པ་ཡིན་ཞུ་ཡས་ཡིན། ཚར་གསུམ་བཞི་ཅིག་དེ་འདྲ་ཞུས་ཡིན་ལགས། ལགས་སོ། ཨ་ནི་དགེ་བཤེས་བྱམས་པ་བློ་བཟང་ལགས་ད་ལྟའི་ཆ་ལ་ཡ་དགེ་བཤེས་བྱམས་པ་བློ་བཟང་ལགས་ད་ལྟ་PRO་ལབ་ནས་Public Relation Officers གི་ཕྱག་ལས་གནང་གི་འདུག་ཨ་ལགས། དེ་ཡི་ལས་འགན་གཙོ་བོ་དེ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟ་PRO་ལབ་དུས་ཙམ་པ་ལ་ཡ་Public Relation Officer ལབ་དུས་ཙམ་པ་ད་ང་རང་ཚོ་ད་ལྟ་དེ་ལ་ཡ་ཧིན་བོད་མཛའ་གྲོགས་ཚོགས་པ་ད་ལྟ་Indo-Tibetan Friendship Society ལབ་ནས་གཅིག་ད་ལྟ་ཧ་ལམ་ད་ལོ་གཉིས་གསུམ་ཅིག་རེད། ད་ལྟ་གསར་པ་ཅིག་བཙུགས་ཡོད་རེད། ཨ་ནི་སྔར་ནས་ཡོད་བསྡད་པ་ཅིག་ད་ལྟ་རྙིང་པ་ཅིག་ད་ལྟ་Indo-Tibetan Friendship Association ལབ་ནས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་པ་ཅིག་གིས་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་ཞིག་འདུག Bharat Tibbat Sahyog Manch གསུངས་འདུག་འོ་དེ་བྱས་ཨ་ནི་ཁོ་རང་ཚོ་ཚང་མ་མཉམ་དུ་ལ་ཡ་ཨ་ནི་དུས་རྟག་ཏུ་འདུག་སེ་འབྲེལ་བ་ཞུས་ཡ་མ་ཨ་ནི་ཁོ་རང་ཚོ་གི་ཡུལ་མི་དང་དེ་འདྲས་ཕེབས་ཚོའི་དགོན་པ་ཁག་ལ་ཡ་མཆོད་མཇལ་ཕེབས་སྐབས་སུ་ཨ་ནི་ཁོ་རང་ཚོ་ཆ་ཆེན་ཞལ་པར་འབྱོར་གྱི་རེད། ཨ་ནི་དགེ་བཤེས་ལགས་སྐུ་མཁྱེན་དུས་ཚོད་ཡོད་ན་ཨ་ནི་དེ་འདྲས་དུས་ཚོད་ཅིག་གནང་རོགས་བྱེད། ཁོང་ཚོའི་གི་ཡུལ་མི་དེ་འདྲས་ཨ་ནི་དེ་འདྲས་མང་པོ་ཅིག་ཡ་དེ་འདྲས་དེ་མཆོད་མཇལ་ཞུ་ས་ལ་ཡ་ཕེབས་ཀྱི་ཡོད། སྐུ་མཁྱེན་ཨ་ནི་སྣེ་ཤན་གནང་རོགས་བྱེད། དེ་འདྲས་ཡ་མ་ཨ་ནི་གཅིག་གི་གཞིས་ཆགས་ཁག་ལ་ཡ་མ་ཨ་ནི་ཕེབས་ཡ་གི་འདུག་གནས་གཟིགས་ལ་སྐོར་ར་དེ་འདྲས་ཨ་ནི་ཡུལ་མི་དེ་འདྲས་མང་པོ་ཕེབས་ཡོང་གི་རེད། དེའི་སྐབས་ལ་ཡ་ཨ་ནི་དེ་འདྲས་བྱས་བྱས་འབྲེལ་བ་ཞུས་ཡོད། ཨ་ནི་དེ་དུས་ང་ཚོ་སྐུ་ངོ་དཔལ་ལྡན་ལྷག་པ་སྒྲོལ་མ་ལགས་སྐབས་ལ་ཡ་དེའི་སྐབས་ལ་ཡ་ཨ་ནི་སྐུ་ཞབས་དེ་བུ་ལ་ཨ་ནི་འདུག་སེ་བྱས་ཞུ་ན་ཡག་པོ་འདུག་གསུངས་སོང་། ཨ་ནི་དེའི་སྐབས་ནས་ཡང་ངས་དེ་དོ་སྣང་ཤུགས་ཆེར་བཏང་བྱས་ཨ་ནི་འདུག་སེ་ཞུས་པ་ཡིན། སྤྱིར་བཏང་ད་སྐུ་ངོ་སྔོན་མ་ཡ་སྐུ་ངོ་ད་ལྟ་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་གཞིས་གྲོང་དང་པོ་གི་སྐུ་ངོ་དོན་གྲུབ་ཟེར་ཡ་ཡོད་རེད། སྐུ་ངོ་དོན་གྲུབ་སྐབས་ནས་བཟུང་ད་ཨ་ནི་འདུག་ཕྱག་ལས་ཕྱག་རོགས་ཞུས་ཡ་མ་རབ་དང་རིམ་པ་བང་བསྒྲིགས་ནས་ས་གནས་འགོ་འཛིན་རབ་དང་རིམ་པ་བང་བསྒྲིགས་ནས་ཕེབས་ཡིན་ཙམ་པ་བང་བསྒྲིགས་ནས་མ་ཕྱག་རོགས་ཞུ་རྒྱུ་བྱུང་ཞུ་ཡ་ཡིན། འདི་དང་གཅིག་གི་ད་ཁ་ཤས་ལ་ཡ་ད་མང་ཉུང་ཅིག་རེད་མ་གཏོགས་གཅིག་གི་ཕྱག་ལས་རབ་དང་རིམ་པ་བང་བསྒྲིགས་ནས་ཞུས་འདུག་ཞབས་ཕྱི་ཞུས་ཡིན་ཞུ་ཡ་ཡིན། སོ་སོ་དང་བླངས་རང་ངོས། ལགས། ཨ་ནི་དགེ་བཤེས་ལགས་ཀྱིས་དེ་བ་ས་གནས་ཡུལ་མི་རེད། དེ་ག་ནང་བཞིན་ང་རང་ཚོ་བོད་མིའི་བར་ལ་ཡང་མཚམས་མཚམས་ཅིག་གནས་སྟངས་དེ་འདྲའི་ཕྲན་བུ་དེ་འདྲ་འཕྲད་པ་དེ་འདྲའི་སྐབས་སུ་ཡང་ཕྱག་རོགས་དེ་འདྲ་མང་པོ་ཞིག་གནང་གི་ཡོད་ས་རེད། དེ་འདྲའི་ཡང་ཅིག་གནས་སྟངས་འདི་བྱུང་གི་ཡོད་མེད་སྐོར་ལ་ཁྱེད་ཅིག་གསུང་ཡ་ཡིན། ཨོ་ད་དེ་འདྲའི་གི་ཞལ་པར་མང་པོ་འབྱོར་གྱི་འདུག་མཚམས་མཚམས་དེ་བ་མཚན་ལ་ཆུ་ཚོད་11་12་དང་པོ་གཉིས་པ་དེ་བ་དེ་འདྲའི་ལས་འབྱོར་གྱི་འདུག་ད་རེ་ཟུང་རེ་ཟུང་ཡང་སྙིང་རྗེ་ཕར་ཚུར་ཕེབས་སྐབས་སུ་ཅིག་གི་སོ་སོ་སྣུམ་འཁོར་གྱི་རིགས་འདི་ཚོ་ཡར་མར་ཕེབས་འགྲོ་ཙམ་པ་འདི་སྐབས་ལ་ཡང་འཕྲོ་བརླག་ཤོར་ཡང་དེ་འདྲའི་བརྡབ་སྐྱོན་བྱུང་བ་དང་དེ་འདྲའི་ཡོང་གི་ཡོད་ས་རེད། དེ་འདྲའི་ཡོང་ཙམ་པ་ཡང་ཉེན་རྟོག་པའི་ལས་ཁུངས་དེ་བ་ལ་སླེབས། ཨ་ནི་མི་སྒེར་ལ་ཡང་མི་སྒེར་ནས་ཡང་ཞལ་པར་འབྱོར་གྱི་འདུག་མཚམས་མཚམས་དེ་བ་ཕྱི་པོ་དེ་བ་ལ་ཨ་ནི་ལངས་ནས་ཡང་སོ་སོ་མར་འགྲོ་ཞིག་སེམས་པ་མ་ཟད་ནས་སྙིང་རྗེ་སོ་སོའི་གི་མི་གཅིག་ལ་ཡང་དེ་འདྲའི་བརྡབ་ཡོང་ཙམ་པ་ད་ཡང་དཀའ་ངལ་བྱུང་ཡང་འདི་གི་རྙོག་དྲ་ཅིག་བྱུང་སོང་ན་ཡང་ད་ག་ནང་བཞིན་ཡང་རྙོག་དྲ་ཆུང་དུས་ནས་ལམ་སང་སེལ་ཐུབ་ན་ཡག་པོ་རེད། ཡང་རྙོག་དྲ་ཡང་ཆེན་པོ་ཆགས་སོང་ན་ཡང་སེལ་ལ་ཁག་ཁག་འགྲོ་འདུག་མེད་ད་མ་སོང་ན་ཆུང་དུས་ནས་ཆུ་ལོག་རེད། འོ་དེ་འདྲ་རེད་ཆགས་ཅིག་དེ་འདྲས་ཅིག་ཡར་མར་མང་པོ་ཡོང་གི་འདུག་དེ་འདྲས་ཅིག་ཨ་ནི་དེ་འདྲས་ཡར་མར་མང་པོ་འགྲོ་གི་ཡོད་ལ་ནམ་རྒྱུན་ཕན་ཐོགས་བྱེད་ཆེད་དུ་གནང་། ལགས། ཨ་ནི་ད་ལྟ་དགེ་བཤེས་བྱམས་པ་བློ་བཟང་ལགས་ནས་ད་ཅིག་རྒྱ་གར་གྱི་ལས་ཁུངས་ཆེ་ཁག་ཅིག་ག་བ་ག་བ་ལ་དུས་རྒྱུན་ནས་འབྲེལ་བ་ཆགས་ཀྱི་ཡོད་ན། ཨ་ནི་ཡང་དེ་ནང་ལོགས་ནས་གནད་ཡོད་མི་སྣ་དཔོན་པོ་སུ་སུ་དང་དུས་རྒྱུན་ནས་ད་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་ན། ད་སྤྱིར་བཏང་གཙོ་བོ་འགྲོ་བ་དེ་ད་ང་རང་ཚོ་མི་མང་ལ་ཡ་ད་འདོད་རྒུ་གླིང་གཞིས་ཆགས་འདི་ལ་ཡ་ཕན་ཐོགས་ཡ་ཡོང་ཡ་རེད་ཅེས་ད་ཅིག་བྱས་འཛིན་པ་ད་མུ་མཐུད་ནས་གཙོ་བོ་གནས་འགྲོ་བ་དེ་ད་ང་ཚོ་ད་ལྟ་ཏ་སིལ་དར་ལས་ཁུངས་དང་ད་ག་ནང་བཞིན་བ་ཅིག་གི་ཁྲིམས་ཁང་དང་ད་ག་ནང་བཞིན་བ་ཅིག་གི་ཉེན་རྟོག་པའི་གི་ལས་ཁུངས་བྱས། ད་ག་ནང་བཞིན་བ་ཅིག་གི་ད་ལམ་ཁ་ད་ང་ཚོ་ད་ལོ་གི་ཅིག་ལོ་ཁ་ཤས་ཁ་ཤས་རྗེས་ལ་མ་གཏོགས་ཅིག་སླེབས་ཀྱི་ཡོད་མ་རེད། འདི་བར་ལ་ཡ་ཨ་ནི་ཡག་པོ་རེད་ཟེར་ན་ནི་ཡང་འདི་འདྲ་རེད་དོ། ད་ད་ག་ནང་བཞིན་བ་ཅིག་གི་ད་ལྟ་PWD གི་སྡེ་ཚན་ལས་ཁུངས་བྱས། ཨ་ནི་དེ་ནས་RDPR གི་པན་ཅ་ཡད་རཱཇ་གི་ད་ལྟ་སྡེ་ཚན་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་གྲོང་གསེབ་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་པན་ཅ་ཡད་རཱཇ་གི་ཁོ་རང་ཚོ་གི་ཕྱག་ལས་གནང་གི་ཡོད་རེད། ལས་ཀ་དང་ག་རེ་ཡིན་ན་ཅིག་ལམ་ཁ་གི་དེ་འདྲས་དང་ན་ལི་བཟོ་ཡ་དང་སྤྲང་ཀི་དང་དེ་འདྲས་ཀྱི་ཅིག་གི་རྒྱབ་སྐྱོར་རག་ཡ་རེད་ཅིག་དང་གཞུང་གི་གསོལ་རས་གནང་བསྡད་ཡ་ཡོད་རེད། འདི་གས་RDPR ནང་ལ་ཆགས་ཀྱི་ཡོད་རེད། PWD རྒྱ་ཆེན་པོ་རེད་དེ་ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན། ལོ་ཁ་ཤས་ཤིག་སྔོན་ད་ལོ་གཉིས་ལོ་གསུམ་ཙམ་རེད་ཀྱི་ཡོད་རེད། ད་འདི་སྐབས་ལ་ཡ་ད་ལྟ་PWD གི་དགའ་ལྡན་གྱི་སུམ་མདོ་ནས་ཅིག་ནས་ཡི་གེ་ཀེམ་དྲུག་པའི་གི་གཞིས་གྲོང་དྲུག་པའི་གི་སྐལ་བཟང་ལྷ་ཁང་བར་ལ་ཡ་PWD སྡེ་ཚན་གྱི་སྒོར་མོ་495,000གི་རོགས་སྐྱོར་གནང་རེད། ད་འདི་སྐབས་ལ་ཡ་ད་ཕྱག་ལས་གནང་བསྡད་མཁན་ད་ང་ཚོ་ས་གནས་དཔེར་ན་ཆ་བཞག་ན་ དཔལ་ལྡན་སྐུ་ངོ་ད་ལྟ་ང་ཚོ་སྐུ་ངོ་ལྷག་པ་སྒྲོལ་མ་ལགས། ཁོ་རང་སྐུ་ལས་ཞེ་པོ་བརྒྱབ་ཡོད་རེད། སྐུ་ངོ་བྱས། ད་ག་ནང་བཞིན་བ་ཅིག་གི་ལྷོ་སྤྱི་གི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་ལགས། ཨ་ནི་ད་ག་ནང་བཞིན་ལྷོ་སྤྱི་གི་སྐུ་ངོ་གི་ད་ལྟ་PRO་ཀུན་དགའ་ལགས་དང་ཁོ་རང་ཚོ་དཔེ་སྐུ་ལས་བསྐྱོན་ཡོད་རེད། འོ་དེ་འདྲས་བྱས་བྱས་ད་ང་ཚོ་དེ་ལ་ཡ་ཕྱར་གྲུ་མཉམ་རུབ་བྱས་བྱས་གང་ག་ལོག་གི་འདུག་སེ་བྱས་ད་ལམ་ཁ་དེ་ད་ལྟ་ཆ་ལ་ཡ་སོ་སོ་ཡིན་ནའི་འགྲོ་ཙམ་པ་ད་བསོད་ནམས་བསགས་ཤག་ཨ་བསམ་གི་འདུག་འདིའི་སྐབས་ལ་ཡ་ད་ལྟ་འདི་རེད། ང་ཚོ་PWD་གི་ད་ལྟ་བློན་ཆེན་དེ་ད་ལྟ་ས་ཏེ་ཇར་ཁེ་ཝ་ལེ་ལབ་ནས་ཅིག་ཡོད་རེད། འོ་ཁོ་རང་ཡིན་པའི་སྐབས་ལ་ཡ་ང་ཚོ་ལ་ཡ་ད་ལྟ་འབུམ་495་དེ་ལམ་ཁ་ད་ལྟ་ཡག་པོ་འགྲུབ་འགྲོ་ཡ་དེ་ཁོ་རང་སྐབས་ལ་ཡ་འདི་སྐབས་ལ་གསོལ་རས་གནང་བ་རེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ལས་ཙམ་པ་ཁོ་ཡིན་དང་ཡིན་ལམ་སང་ཛ་དྲག་ཁོ་རང་གི་ཟླ་བ་གསུམ་བཞི་ཅིག་ནང་ལ་ཡ་སེང་ཤན་གནང་སོང་ལམ་སང་། ད་འཛམ་གླིང་ག་ས་ག་ནས་ཕྱོགས་ག་ས་ག་ནས་ཕེབས་དུས་ཙམ་པ་ད་མོན་གྷོ་གཞིས་ཆགས་ཀྱི་སྐོར་ལམ་འདི་ག་འདྲས་བྱས་མེད་ད་རྣམ་པ་ཚོ་ཚང་མ་གཟིགས་ཏེ་རོགས་ག་འདྲས་མེད། འོ་དེ་འདྲ་རེད་བྱུང་སོང་། ད་ག་ནང་བཞིན་པ་ཅིག་གིས་ཨ་ནི་པན་ཅ་ཡད་རཱཇ་གི་ད་ལྟ་གཞིས་གྲོང་དགུ་པའི་ངོས་ནས་ཚུར་ད་ཅིག་གི་ཀེམ་གསུམ་པ་བར་དུ་ལ་ཡ་སྨན་ཁང་ལམ་ཁ་དང་ད་ག་ནང་བཞིན་བྱང་ཆུབ་ཆོས་གླིང་གི་བཙུན་མ་ཚོ་གི་དེ་ནས་ཕེབས་ས་ལམ་ཁ་དང་གཞིས་གྲོང་དགུ་པའི་ལམ་ཁ་དང་ཚང་མ་ལ་སྔོན་མ་ཡིན་ན་དཔེ་དཀའ་ངལ་ཡོད་རེད། འདི་ནས་མར་འགྲོ་ཙམ་པ་སྦག་སྦག་དང་ནས་འགྲོ་མཁན་ཡིན་ནའི་རེད། མོ་ཊ་ཡིན་ནའི་རེད། འདམ་བག་གི་ལྡེམ་བྱས་དཔེ་དཀའ་ངལ་འཕྲད་ཀྱི་རེད། འོ་དེ་འདྲ་ཅིག་ད་དེ་རིང་ཁ་སང་དཔེ་མ་སྲིད་ཡག་པོ་ཆགས་དུས་སྤྱི་བཏང་གི་ཨ་ནི་ང་ཚོ་དེ་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅིག་ཡོད་རེད། དེ་ལ་ཡ་ཀོན་སི་ཊི་ཊུ་ཨེན་སི་ད་ལྟ་ཡེ་ལ་པུར་གྱི་ཁོངས་གཏོགས་ཆགས་ཀྱི་ཡོད་རེད། MLA་ད་ལྟ་དེ་ཁོ་རང་མིང་ལ་ཡ་ཤྲི་རམ་ཧེ་བར་ཟེར། ཁོ་རང་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་གནང་གི་ཡོད། ང་ཚོ་དེ་ལ་ཡ་ག་དུས་འདུག་བཅར་བ་ནས་ཆོག་མཆན་དེ་འདྲས་སྐྱབས་འཇུག་གནང་ཡ་ལ་ཡ་དཔེ་ལམ་སང་ལམ་སང་ཁོ་དེ་ག་ཁ་ཐུག་ཁོ་རང་ཡིན་དང་ཡིན་ཟེར་ལབ་བྱས་ཁོ་རང་དངོས་གནས་དྲང་གནས་དཔེ་མ་སྲིད་ལམ་སང་སྐྱབས་འཇུག་གནང་གི་རེད། ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཡོད་རེད་ནས་ད་ལོ་ཆ་ཆེན་ཁོ་རང་དེ་ནས་ཡང་མཇལ་ཁ་བཅར་གི་རེད། སྐུ་མདུན་ལ་བཅར་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཁོ་རང་ཚོ་ཞེ་འཇམ་པོ་ཡོད་ཙམ་པ་འདུག་སེ་བྱས་ནས་ང་ཚོ་བོད་པ་ལ་ཡང་རོགས་པ་གནང་གི་ཡོད་རེད། སོ་སོ་ངོས་ནས་ཚོར་བ་ད་ག་རང་ཡོད་སོ་སོ་ངོས་ནས། དགེ་བཤེས་ལགས་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་ཕྱག་ལས་མང་པོ་ཞིག་གནང་འདུག་ལ། ད་རང་གི་ངོས་ནས་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། དེ་ག་ནང་བཞིན་སྒྲིག་འཛུགས་ཁག་གཞན་པ་གིས་ད་ལྟ་དགེ་བཤེས་ལགས་ལ་ཡང་ཆེ་བསྟོད་ཀྱི་གཟེངས་རྟགས་འདྲ་བོ་དང་ཅིག་དེ་འདྲ་མང་པོ་ཞིག་ཕུལ་གནང་འདུག་དེ་གི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་ན། ད་འདི་ད་ལྟ་ང་ཡུལ་མི་གི་ཅིག་ཡར་མར་ག་ས་ག་ལ་ད་ཡུལ་མི་མཐུན་སྒྲིལ་མང་པོ་ཡོད་ཙམ་པ། ཁོ་རང་ཚོ་གི་ཡུལ་གྱི་དེ་ཏོག་ཙམ་ཅིག་དགྲ་ལྷ་སྒྲོན་པའི་ཅིག་བཅིངས་དུས་ཙམ་པ་ཨ་ནི་འདུག་ཡར་མར་ད་ཁོང་ཚོའི་སྣེ་ལེན་བྱེད་ཙམ་པ་འགྲོ་བསྡད་དགོས་རེད། ཨ་ནི་མ་འགྲོ་ན་ནི་ཅིག་མ་འགྲིག་དེ་ངས་ར་ཅིག་ག་རེ་ཟེར་ན་ང་ཚོ་ད་དུས་རྟག་ཏུ་ག་དུས་ནས་གོང་ས་མཆོག་གིས་བཀའ་སློབ་གནང་གི་ཡོད་རེད། ཨ་ནི་གཞིས་ཆགས་ག་བ་ཡིན་ན་ནི་ས་གནས་དགོས་ན་ཡུལ་མི་དང་མཐུན་སྒྲིལ་ཡག་པོ་གནང་གསུང་གི་ཡོད་རེད། ཨ་ནི་སྐུ་མདུན་གྱི་བཀའ་སློབ་ལམ་སྟོན་གཞིར་བཟུང་ང་ཚོ་ག་ཚོད་སོ་སོའི་ངོས་ནས་འབད་བརྩོན་བྱེད་བྱེད་བྱེད་ཐུབ་ཐུབ་ཤུགས་རྒྱག་ཐུབ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲས་བྱེད་བྱེད་ད་ཡུལ་མི་ཚོ་གིས་ཨ་ནི་བྱས་ཙང་མི་སྒེར་འབྲེལ་བ་བྱེད་དེ་འདྲས་བྱེད་འགྲོ་དུས་ཙམ་པ་སྐད་ཏོག་ཙམ་དགྲ་ལྷ་སྒྲོན་པའི་ཅིག་ཨ་སོ་སོའི་ངོས་ནས་ཅིག་ཤེས་དུས་ཙམ་པ་ལ་ཨ་ནི་མར་འགྲོ་དེ་འདྲས་བྱེད་ཙམ་པ་ཨ་ནི་ཁོ་རང་ཚོ་སི་ཊེཇ་སྒང་ལ་ཡ། ཨ་ནི་སྐད་ཆ་དེ་ཚོ་བཤད་དེ་བྱས་དེ་ཚོ་ད་ང་ཚོ་ལ་སོ་སོ་ངོས་ནས་ད་སློབ་སྦྱོང་དངོས་གནས་དྲང་གནས་ཀྱི་ཧ་ལས་པ་གི་དེ་འདྲའི་གལ་ཡོད་མ་རེད། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་འདི་ཚོ་མར་ཁོང་ཚོ་ལ་མར་གསལ་བཤད་བྱེད་ཡོང་ཙམ་པ་ཁོང་ཚོ་དངོས་གནས་དྲང་གནས་ཀྱི་ཚོར་བ་ཞེ་པོ་ཅིག་འདི་སླེབས་ཡོང་འདུག་སྐུ་མདུན་གྱི་བཀའ་སློབ་ད་ང་ཚོ་བཀའ་སློབ་ཉན་དགོས་ར། སྐུ་མདུན་བཀའ་སློབ་ཉན། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་རྒྱུ་དེ་ཚོ་མར་བཤད་ཡོང་ཙམ་པ་ཁོང་ཚོ་དཔེ་ཧང་སང་འགྲོ་གི་འདུག་སྙིང་རྗེ། ཨ་ནི་འདི་འདྲས་བྱས་བྱས་ཁོང་ཚོ་གི་ད་མང་པོ་ཅིག་གི་ད་ནང་པ་གི་མི་དང་དེ་འདྲའི་ཡུལ་མི་མང་པོ་རེད། ང་ཚོ་ད་དེ་བ་ས་གནས་ག་ས་ག་ལ་ཁོང་ཚོ་ཁ་འཐོར་བསྡད་རོགས་ཉན་ཅིག་དེ་འདྲའི་གི་ཡར་མར་སྐད་བཏང་གི་རེད། དེ་འདྲའི་སྐད་བཏང་དུས་ང་འགྲོ། ཨ་ནི་ཁོ་རང་ཚོ་གི་ཡང་ས་གནས་ས་གནས་གི་ཡང་བྱ་དགའ་དེ་འདྲ་བཟོས་གི་འདུག་ཁོ་རང་ཚོ། འོ་དེ་འདྲའི་བྱས་བྱས་ད་ཁོང་ཚོས་མར་གསོལ་རས་གནང་ཡོང་གི་རེད་སྙིང་རྗེ། ད་འདུག་སེ་ཅིག་ངས་ད་ལྟ་ཤག་ལས་དེ་འདྲའི་འདུག་སེ་བཞག་བཞིན་ཡོད། དགོན་པ་ནང་ལ་ཡང་ད་སོ་སོའི་ངོས་ནས་ད་ཅིག་ཚང་མ་ཅིག་འགྲེམས་སྟོན་ཅིག་སོ་སོ་གི་ད་དྲན་རྟེན་གྱི་ཆེད་དུ་དེ་འདྲ་རེ་བཞག་བཞིན་ཡོད་ཤག་ལས་ཡང་། ལགས་འོང་ལགས། ཡང་དེ་དགེ་བཤེས་ལགས་ཀྱིས་སྐབས་དེ་དུས་དེ་འདྲའི་མཛད་སྒོ་ནང་ལ་མཉམ་ཞུགས་གནང་དུས་ད་ཅིག་བཀའ་མོལ་གནང་ཡ་འདི་ཡུལ་སྐད་རང་ནང་གསུང་གི་ཡོད་རེད་ལ། ལགས་རེད། ཁོ་རང་ཚོ་གིས་ཡང་ཚུར་དེ་དུས་ཅིག་གཟིགས་ཕྱོགས་རེ་ཅིག་ཡ་མཚན་པོ་འདྲ་ཞིག་གནང་གི་མེད་ན་ག་འདྲ་ཡིན་ན། ད་དེ་ཁ་ཤས་ཀྱིས་ཡ་མཚན་པོ་ཞེ་པོ་ཅིག་འདུག་སྙིང་རྗེ། ང་ཚོའི་མི་རིགས་ནི་མ་རེད། ཁོ་གདོང་གཤིས་དང་ཚང་མ་རིགས་རྒྱུད་ཁ་ཁ་རེད་དེ་ཁོ་ག་འདྲ་སྦྱངས་ཡིན་ན་ཟེར་ནས་ཁ་ཤས་ང་སྐད་ཆ་དྲིས་འདུག་དེ་འདྲ་བྱས་བྱས་ཁྱོད་ག་འདྲ་སྦྱངས་ཡིན་ཟེར། ང་ཚོའི་མི་གི་འདི་འདྲ་སྐད་ཤེས། ང་ཚོའི་མངའ་སྡེ་གི་སྐད་ཚང་མ་ཁྱེད་རང་འདི་འདྲ་རྒྱག་གི་འདུག་ག་འདྲ་སྦྱངས་ཡིན་ལབ་འདུག་ང་འཚར་ལོངས་བྱུང་ས་དེ་བྱུང་རྒྱུ་ཡིན། ཨ་ནི་ཁྱེད་རང་ཚོ་ཡུལ་མི་གང་ག་དེ་ཧ་གོ་དེ་ཚང་མ་ལོག་གི་དེ་སྐད་སྐྱོ་ཡིན་པ་མང་པོ་ཅིག་མགོ་ཚོས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ནས་ད་ང་ཚོ་མཉམ་དུ་ལ་ཡ་ཆུང་དུས་ནས་ད་ཡར་མར་མཐོང་དུས་ཙམ་པ་ཡར་མར་ག་ས་གར་འགྲོ་དུས་ཙམ་པ་སྐད་ཆ་བཤད་དེ་འདྲ་བྱེད་བྱས། ཨ་ནི་སོ་སོ་ངོས་ནས་དོ་སྣང་སྤྲད་བྱས་འདུག་བྱེད་ཡིན་ཙམ་པ་ཨ་ནི་ཅིག་སྐད་དགྲ་ལྷ་སྒྲོན་པའི་བཤད་ཡིན་ཙམ་པ་ཨ་ནི་ཁོང་ཚོ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་དཔེ་ཁྱོན་ནས་ཡུལ་སྐད་ཤེས་དུས་ཙམ་པ་མངའ་སྡེ་གི་ཡུལ་སྐད་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་དཔེ་ཚོར་བ་དཔེ་དགའ་སྣང་ཞེ་པོ་བྱེད་ཀྱི་འདུག་ལགས། ལགས་འོང་ལགས། དགེ་བཤེས་ལགས། ད་ཡང་ཅིག་བརྒྱུད་ལམ་འདི་བརྒྱུད་བྱས་ཡང་ཅིག་ང་རང་ཚོ་དེ་ད་ཅིག་མོན་གྷོ་ས་གནས་འདོད་རྒུ་གླིང་གཞིས་ཆགས་ནང་ལོགས་ལ་ཡ་བོད་མི་རེད་ཡུལ་མི་རེད་དེ་བར་གྱི་འབྲེལ་བ་ཅིག་ཡོད་ར། དེ་ཡང་ཅིག་གནད་འགག་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། དགེ་བཤེས་ལགས་ད་ཅིག་ཕྱོགས་གཉིས་ཆ་ཕྱོགས་ནས་ཡང་ཅིག་འབྲེལ་བ་ཅིག་ཟམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་ར་ཡ། སོ་སྐད་ཀྱི་ཆ་ནས་དེའི་སྐོར་ལ་ཅིག་གསུང་ཡ་ཡིན། ད་འདི་ཡུལ་མི་གི་གནས་སྟངས་འདི་ད་ག་འདྲ་ཟེར་ན་ང་རང་ཚོ་ད་རང་དབང་ཐོབ་ཐོབ་བར་ལ་དངོས་གནས་དྲང་གནས་འདས་པའི་རིང་ལ་ཡ་ཨ་ནི་ཡུལ་མི་མཉམ་དུ་ལ་ཡ་འཆམ་མཐུན་བྱེད་ཡ་དེ་འདི་ཚོ་དངོས་གནས་དྲང་གནས་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་འདི་བ་ཡར་མར་ཅིག་འགྲོ་རྗེས་མཚམས་མཚམས་འདི་བ་དཀའ་ངལ་འདི་འདྲ་བྱུང་ཡོད་ཙམ་པ་ད་ཡུལ་མི་གི་མི་གིས་ང་རང་ཚོ་ཧིན་བོད་མཛའ་གྲོགས་ཚོགས་པ་དང་ཁོ་རང་ཚོ་ལ་མར་ཞལ་པར་ཕུལ་ཡོང་དུས་ཁོང་ཚོ་ལམ་སང་སླེབས་ཡོང་གི་རེད། ཨ་ནི་རོགས་པ་བྱེད་ས་ལ་འདི་འདྲ་འདི་འདྲ་བྱུང་ཤག་ཨ་ནི་ནག་ཉེས་གས་འདི་འདྲ་གས་བྱུང་མེད་པ་ཡིན་ན་ལས་ཡང་མཚམས་མཚམས་འདི་བ་འདི་འདྲ་རེ་ཟུང་རེ་ཟུང་ཡོང་གི་འདུག་དེ་འདྲ་ཡོང་ཙམ་པ་ནི་ཅིག་སོ་སོའི་ངོས་ནས་ཐུབ་པ་ཡིན་ན་སོ་སོའི་ངོས་ནས་མར་ཐག་གཅོད་གཙང་མ་བཟོས། གལ་སྲིད་ད་སོ་སོའི་ངོས་ནས་ཅིག་ཐུབ་ས་མ་རེད་བསམ་སོང་ན་ངས་ལམ་སང་ཁོ་རང་ཚོ་ལ་མར་ཁ་པར་བཏང་། ཡང་ཁོང་ཚོ་སྐད་བཏང་བཞག་ཡིན་ཙམ་པ་ཨ་ནི་ཁོང་ཚོ་ཏག་ཏག་རོགས་པ་བྱེད་མཉམ་དུ་ཨ་ནི་ཁྱེད་རང་ཤོག་ལབ་ཀྱི་རེད། ང་མཉམ་དུ་འགྲོ་ཤེས་ཀྱི་ཡོད། ཨ་ནི་ད་ཡུལ་མི་མང་པོ་ཅིག་གིས་ད་ཧ་གོ་བསྡད་ཀྱི་ཡོད་རེད། ནམ་རྒྱུན་ང་འདི་ད་ག་རང་འདི་གི་ང་རང་ཚོ་རྫོང་ནང་གི་ཚགས་པར་ཨ་ནི་ང་རང་ཚོ་ད་ལྟ་མངའ་ཁོངས་འདིའི་ནང་ལ་མོན་གྷོ་འདོད་རྒུ་གླིང་ནང་ལོགས་ལ་ཡང་ལྟ་ཀློག་གི་ཚགས་པར་ད་ག་ནང་བཞིན་པ་ཅིག་གི་མངའ་སྡེ་སྒང་ཚང་ཚགས་པར་འགྲོ་མཁན་དང་དེ་འདྲའི་ནང་མང་པོ་ཐོན་བསྡད་ཀྱི་ཡོད་རེད། ནམ་རྒྱུན་ད་ཡར་མར་ཅིག་གི་མཛད་སྒོ་མཛད་རིམ་དང་ག་ས་གར་འགྲོ་དུས་ཙམ་པ་མཚམས་མཚམས་དེ་བ་ལ་ཡ་ནི་ཆོས་ལུགས་རིས་མེད་ཀྱི་དེ་འདྲའི་ཡར་མར་གང་ག་ཡང་དེ་འདྲའི་སྐད་བཏང་གི་རེད། མཚམས་མཚམས་ང་རང་འགྲོ་ད་ག་ནང་བཞིན་པ་ཅིག་གི་ཡང་ངའི་རོགས་པ་དེ་འདྲའི་དགེ་བཤེས་དེ་འདྲའི་མཚམས་མཚམས་ཕེབས་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་རྗེས་མར་གདན་འདྲེན་ཞུས་ནས་ཁྲིད་ཀྱི་ཡོད། དེ་འདྲའི་འགྲོ་ཙམ་པ་ཡག་པོ་འདུག་ཕར་ཚུར་མཐུན་སྒྲིལ་བྱེད་ཡ་དང་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡ་གལ་ཆེན་པོ། ང་རང་ཚོ་རང་དབང་ཐོབ་ཐོབ་རིང་ལ་ཡ་ད་གང་ཅི་དེ་འདས་པའི་རིང་ལ་ཡ་དེ་གལ་ཆེན་པོ་རེད་ཤག་ཡུལ་མི་དང་མཐུན་སྒྲིལ་གནང་ཡ་དང་དེ་གའི་དངོས་གནས་དྲང་གནས་ཞེ་ས་ཆགས་དགོས་ན་ནི་ཡུལ་མི་དང་མཐུན་སྒྲིལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་འོང་ལགས། ཨ་ནི་ད་དགེ་བཤེས་ལགས་ལྟ་བུ་མཚོན་ན་དེ་ས་གནས་མོན་གྷོ་ལ་རྒྱུན་རིང་པོ་ཞིག་བཞུགས་རོགས་ལ། ལགས་འོང་། ཅིག་སྤྱི་ཡོངས་ནས་ད་འདི་གི་འཕེལ་རིམ་འདི་ཆ་ཚང་ཅིག་ད་སོ་སོ་གི་མཐོང་ཆོས་སུ་ད་དུ་མྱོང་བ་འགྲོ་ཆགས་དགོས་རེད། དགེ་བཤེས་ལགས་སྒེར་གྱི་དགོངས་ཚུལ་ལ་ཡང་ད་མོན་གྷོ་སྔོན་མ་དང་པོ་དགེ་བཤེས་ལགས་དེ་ཞབས་བཅགས་དུས་རེད། ཨ་ནི་དེ་ནས་ད་ཅིག་ད་ལྟའི་ཆ་ལ་ཡང་ཅིག་འགྱུར་བ་དེ་ཤུགས་ཆེ་ལས་གང་ཞིག་གཟིགས་ཡོད་ན། ད་ད་ལྟ་ཆ་ལ་འདུག་ཆགས་ཡོང་ཙམ་པ་སྤྱི་བཏང་ད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་དེ་ད་གནས་བརྟན་བགྲེས་པ་ཚོ་དང་ཨ་ནི་འདུག་རྒན་པ་ཚོ་ལ་ཡང་བཀའ་འདྲི་ཞུ་དུས་ཙམ་པ་ལ་ཡང་ཕྱི་ལོ་1963་རེ་ཅིག་ལ་ཡང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདུག་ཆགས་པ་རེད་གསུངས་འདུག་ཨ་ནི་འདི་འདྲ་རེ་ཆགས་ཡོང་ཙམ་པ་ད་ང་ཚོ་གནས་བརྟན་བགྲེས་པ་ཚོ་སྐུ་ལས་ཞེ་པོ་བསྐྱོན་ཤག་ཧང་སང་ཡ། མཚམས་མཚམས་དེ་རྒན་པ་ཚོ་གིས་འདུག་མར་གསུངས་ཡོང་དུས་སོ་སོ་མིག་ཆུ་ཐོན་ཡ་རེ་ཆགས་འདུག་མཚམས་མཚམས་སྔོན་མ་ད་འདི་སྐབས་ལ་ཡ་འཚོ་བའི་གི་མཐུན་རྐྱེན་དཀའ་ངལ་ཡོད་དུས་ཙམ་པ་ལ་ཡ་ཨ་ནི་སྒོ་ཕྱུགས་སེམས་ཅན་དང་དེ་འདྲའི་གླང་གོག་དང་དེ་འདྲའི་གས་ཁུག་ཅིག་མེད་དུས་ཙམ་པ་གཉའ་ཤིང་དུ་མ་སོང་ན་སོ་སོ་གི་མཇིང་པ་སྒང་བཞག་བྱས་འདུག་འཐེན། ཨ་ནི་བར་ནས་ཐོང་བརྒྱབ་འདུག་ཟེར་བྱས་མ་རྒན་བཏགས། ཞིང་ཁ་ཞིང་ལས་བྱེད་ཙམ་པ་འོ་དེ་འདྲའི་སྐུ་ལས་བསྐྱོན་ན་ཤག་འདི་སྐབས་ལ་འཕྲུལ་ཆས་ད་ག་བ་ག་བ་སྒོ་ཕྱུགས་སེམས་ཅན་ཅིག་མི་འདུག་ཨ་ནི་ཕྱིས་སུ་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཡར་རྒྱས་འགྲོ། ཨ་ནི་སྒོ་ཕྱུགས་སེམས་ཅན་དེ་འདྲའི་ནས་ཨ་ནི་དེ་ནས་ཨ་ནི་མི་ཤིན་གྱི་ད་ལྟ་ཊྲག་ཊར་དེ་འདྲའི་ཉོས། འདུག་སེ་འདུག་སེ་བྱས་སྟོན་ཐོག་བཏབ་བྱས་ཨ་ནི་ད་གཙོ་ཆེ་ཤོས་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་དང་ཨ་ནི་གནས་བརྟན་བགྲེས་པ་ཚོའི་བཀའ་དྲིན་ལ་བརྟེན་ནས་ད་དེ་རིང་ཁ་སང་དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་ཧང་སང་ཡག་གི་འགྱུར་བ་འགྲོ་བསྡད་རེད། འཚོ་བའི་མཐུན་རྐྱེན་སྔོན་མ་དང་པོ་རྩྭ་ཁང་ནང་ལ་བསྡད་ཡོད་རེད། ཨ་ནི་འདི་ནས་འདི་རྗེས་ལ་ཡ་རྫ་མ་ཁང་པ། ད་དེ་རིང་ཁ་སང་ཁང་པ་དཔེ་སྤུས་དག་དག་ཅིག་བཟོས་བྱས་ད་འདི་རྗེས་ཚང་མ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ད་གཙོ་ཆེ་ཤོས་ང་རང་ཚོ་འོ་དེ་འདྲའི་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་འདུག་སེ་ཅིག་དཔེ་ཞི་འཇམ་པོ་བྱས་གང་ག་ལ་ཡང་ནི་འཚོ་བའི་མཐུན་རྐྱེན་དང་དཀའ་ངལ་མེད་པ་དངོས་གནས་དྲང་གནས་སྐྱབས་བཅོལ་གཞན་པ་ལ་འདུག་སེ་ལྟ་དུས་ཙམ་པ་ང་རང་ཚོ་དངོས་གནས་དྲང་གནས་ཧང་སང་ཡག་གི་དཔེ་ཅིག་གི་གྲ་རྒྱས་པོ་དང་འགྲིག་པོ་དང་ཡག་པོ་དང་གང་ག་ཅིག་འཚོ་བའི་མཐུན་རྐྱེན་དང་ནི་དཀའ་ངལ་མེད་བསྡད་པ་རེ་ཅིག་དེ་འདྲ་རེ་ཅིག་མཐོང་བསྡད་མཁན་རེ་ཅིག་འདུག་སོ་སོའི་ངོས་ནས་ལགས་འོང་ལགས། ལགས་འོང་། ད་ཡང་ཅིག་དགེ་བཤེས་ལགས་ཀྱི་ངོས་ནས་དེང་སང་གི་ད་ཅིག་ད་ལྟའི་ཆ་ལ་ཡ་དགེ་བཤེས་ལགས་དགུང་ལོ་ཡར་སླེབས་ཡོད་རེད། ད་ཡང་སྔོན་མ་དགེ་བཤེས་ལགས་དགུང་ལོ་ཆུང་ཆུང་སྐབས་སུ་གི་ཅིག་ཡོད་ལ་བསམ་བློ་ཅིག་འདི་ལ་ཕར་ཅིག་ད་ལྟ་ཅིག་གསུང་ཡས་འགྲོ་གི་རེད། ཅིག་དེ་འདྲའི་དྲན་གསོ་འདྲ་ཞིག་གནང་ན་ག་འདྲ་ཞིག་དགོངས་ཀྱི་འདུག་དགེ་བཤེས་ལགས་ངོས་ནས། ད་འདུག་སེ་རྒྱབ་ལ་མར་ཕྱི་རྟེན་རྒྱབ་ནས་འདུག་སེ་མར་ལྟ་བ་ཡིན་ན་དེ་རིང་ཁ་སང་དུས་ཚོད་འདི་ལ་ལྟ་ཡོང་ཙམ་པ་དངོས་གནས་དྲང་གནས་ཧང་སང་ཡག་གི་ཅིག་གི་ག་ལབ་དགོས་རེད། འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད། ད་དངོས་གནས་ཀྱི་ད་དུས་རབས་21་པ་སོང་ཙམ་པ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད། ད་སྔོན་མ་དཔེ་དཀའ་ངལ་ཞེ་པོ་ཡོད་རེད་བ། ད་འཕྲོད་བསྟེན་གྱི་དཀའ་ངལ་ད་ག་ནང་བཞིན་ཅིག་ཨ་ནི་ཅིག་གི་ཞལ་ལག་དེ་ཚོ་ཡིན་ནའི་དཔེ་མ་སྲིད་ཀྱི་ཅིག་དཀའ་ངལ་ཡོད་བསྡད་མཁན་དང་ཅིག་ཡོད་རེད་བ། ད་དེ་རིང་ཁ་སང་འཕྲོད་བསྟེན་དང་ཚང་མ་དངོས་གནས་དྲང་གནས་གྲྭ་ཚང་དང་དེ་ཚོ་བཀའ་དྲིན་ཆེན་པོ་བྱས། ཨ་ནི་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་དང་གང་ག་ཡོད་རེད། ང་ཚོ་མི་སྒེར་དགེ་འདུན་པ་ཚོ་མི་སྒེར་སོ་སོ་ཚོགས་པ་ཁག་གི་མི་སྒེར་ཕེབས་དུས་ཙམ་པ་ཕྱག་དངུལ་ཕུལ་དགོས་མ་རེད། གྲྭ་ཚང་བཀའ་དྲིན་ཅན་གྱི་མི་སྒེར་སྨན་རིན་དང་ཚང་མ་ཕི་རི་རེད། རྦད་ཁོ་རང་རྦད་རིན་མེད་བྱས་བྱས་གནང་གི་ཡོད་རེད། ཨ་ནི་ཨེམ་ཆི་དང་ད་ག་ནང་བཞིན་པ་ཅིག་གི་གྲྭ་ཚང་འཕྲོད་བསྟེན་སྨན་ཁང་ནང་ལ་ཡ་ཨ་ནི་འཕྲུལ་ཆས་ཀྱི་རིགས་བརྟག་དཔྱད་གནང་ཡ་གི་ ཡི་གེ་དཔེ་མ་སྲིད་ཡག་པོ། ཨ་ནི་ད་ག་ནང་བཞིན་པ་ཅིག་གི་འཕྲོད་བསྟེན་སྨན་ཁང་ནང་ལ་ང་རང་ཚོ་གྲྭ་ཚང་རང་གི་སྐུ་ཞབས་དེ་འདྲ་མི་སྒེར་ཕྱག་ལས་གནང་བྱས་དངོས་གནས་ཚང་མ་ལོ་ཡ་ཨ་ནི་གཅིག་གི་སློབ་སྦྱོང་དང་མ་སོང་གནང་། ཨ་ནི་མི་སྒེར་ཕྱག་ལས་གནང་། འོ་འདུག་སེ་བྱས་དཔེ་མ་སྲིད་ཞབས་ཞུ་ཧུར་ཐག་ཞུ་དགོས། གྲྭ་ཚང་རང་གི་ད་ག་ནང་བཞིན་པ་ཅིག་གི་ང་རང་ཚོ་གྲྭ་ཚང་གཅིག་པུ་མ་ཡིན་པ་ད་ག་ནང་བཞིན་གྱི་མོན་གྷོ་འདོད་རྒུ་གླིང་གི་གཞིས་ཆགས་རང་གི་ཨ་ནི་སྐྱ་སེར་དབྱེར་མེད་ཀྱི་ཐོག་ནས་གང་ག་མང་པོ་ཞེ་པོ་ཅིག་མི་གི་སྨན་ཁང་ནང་ཕེབས་ཀྱི་ཡོད་རེད། འདི་ནང་བཞིན་ཅིག་གི་ཨ་ནི་མོན་གྷོ་རང་གི་ཡུལ་མི་མང་པོ་ཞེ་པོ་ཅིག་ང་རང་ཚོ་མངའ་ཁོངས་འདི་ནང་ལ་མོན་གྷོ་གི་རྟ་ལུག་ནང་ལོགས་ལ་ཡ་ཧ་ལམ་རྟ་ལུག་16་ཅིག་ཡོད་རེད། ཨ་ནི་ང་ཚོ་རྟ་ལུག་མེན་དེ་ད་མོན་གྷོ་རང་རེད་བ། ད་ག་ནང་བཞིན་པ་ཅིག་གི་ཨ་ནི་རྟ་ལུག་ཁག་མ་འདྲ་བ་16་ཅིག་ཡོད་རེད། དེ་ནས་ནི་ཡུལ་མི་མང་པོ་ཞེ་པོ་ཅིག་ད་དེ་ང་ཚོ་གྲྭ་ཚང་ཁག་གི་ཨ་ནི་མི་སྒེར་ཕྱེད་ཆག་བཏང་དགོས་རོགས་ཡུལ་མི་ཚོ་ལ། ཕྱེད་ཆག་ཡིན་ཙམ་པ་མང་པོ་ཞེ་པོ་ཅིག་དེ་ནས་སླེབས་ཡོང་གི་རེད། ཁོང་ཚོ་ད་དཔེར་ན་ཆ་བཞག་ན་ནད་གཞི་ག་རེ་ཡོད་པ་ཡིན་ནའི་རེད། ཨ་ནི་དཔེར་ན་ཆ་བཞག་ན་སོ་ཅིག་ན་ཡིན་ནའི་རེད། སོ་སྨན་ཁང་དང་ཆ་ཚང་མཐུན་འགྱུར་ཡོད་ཙམ་པ་དེ་མང་པོ་ཅིག་སླེབས་ཡོང་གི་རེད། ད་ཡུལ་མི་མང་པོ་ཅིག་དཔེ་དགའ་སྣང་དང་ཚོར་བ་དངོས་གནས་དྲང་གནས་ཁྱེད་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ཤག་གསུང་གི་རེད། ཡུལ་མི་མང་པོ་ཅིག་དཔེ་མ་སྲིད་ཡག་པོ་རེད་ཤག་གསུང་གི་རེད། ད་དེ་གཙོ་བོ་སྐུ་མདུན་གྱི་བྱིན་རླབས་ཀྱི་ཐུགས་རྗེ་བཀའ་དྲིན་ལ་རོ། ད་ག་ནང་བཞིན་པ་ཅིག་གི་གྲྭ་ཚང་གི་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་བྱས་རྗེས་མ་ཨ་ནི་མི་སྒེར་མཐུན་འགྱུར་གནང་ཡ་དང་ག་རེ་ཡིན་ན་ཡུལ་མིར་མ་ཕན་ཐོགས་ཡ་དང་གང་ག་འདུག་གནང་དགོས་རེད་ལ་གནང་བ། དགེ་བཤེས་ལགས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་ལྟ་དེ་ང་ཚོ་མོན་གྷོ་ས་གནས་ལ་འདུག་ད་ཉི་མ་10་15་ཅིག་འདུག་འགྲོ་འདུག་ཨ་ལ། ལགས། དེ་ནང་ལོགས་ལ་ཡང་ས་གནས་ནང་ལོགས་ལ་སྦག་སྦག་བཏང་མཁན་མང་པོ་ཞིག་འདུག་ལགས། ཕལ་ཆེར་བཏང་དགོས་རེད། ཡིན་ནའི་ཅིག་མགོ་ལ་ཞྭ་མོ་འཁྱེར་མཁན་ཅིག་མི་འདུག་སྒེར་ལ་གཅིག་པོ་རེད་ད། ལགས། ད་དེ་མང་པོ་ཅིག་གིས་ད་གང་ཅི་ཅིག་ག་ལ་འོར་ད་ཅིག་ཧེལ་མེཊ་གོན་ཡ་ལ་དེ་བུ་ཟུར་ར་ཅིག་དུ་གི་ན་ཅིག་ཡིན་ས་རེད། ཡིན་ཅིག་ཐུགས་ཁག་མི་འདུག་ད་སྤྱིར་བཏང་ནས་མཚམས་མཚམས་དེ་འདི་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་སོ་སོའི་གི་མགོ་ད་མ་སོང་ན་སྐྱབས་དགོས་དེ་གལ་ཆེན་པོ་རེད་བ། ད་ཅིག་མགོ་གང་དཔེ་ལམ་ཁ་གང་འགྲོ་ཙམ་པ་ཤིང་སྐམ་པོ་དང་ག་རེ་ཡིན་ན་ཟག་སྲིད་པ་རེད་བ། ཨ་ནི་མོ་ཊ་དེ་འདྲའི་ཡར་མར་འགྲོ་ཙམ་པ་མཚམས་མཚམས་དེ་བ་ལམ་ཁ་ཟུར་དེ་བ་རྡོ་ཆུང་ཆུང་དེ་འདྲ་ཡིན་ན་ཊ་ཡར་གི་ཟུར་ལ་འཁེལ་ནས་ཡང་ཚུར་འཐོར་བྱས་ཡང་མགོ་གང་དེ་འདྲའི་འཁེལ་མ་སྲིད་པ་མ་རེད་བ། མགོ་ཟེར་མཁན་དེ་གལ་ཆེན་པོ་ཡིན་དུས་ད་ག་ནང་བཞིན་པ་ཅིག་གི་ཨ་ནི་རྒྱ་གར་གཞུང་གི་ནས་ཁྲིམས་མཐུན་གཞིར་བཟུང་གི་RTO་དང་ཉེན་རྟོག་པ་དང་གང་ག་ལོ་ད་གང་ཅི་ཧེལ་མེཊ་གོན་དགོས་ཡོད་ལབ་ཀྱི་འདུག་ཧེལ་མེཊ་མ་གོན་ན་ཁོང་ཚོས་ཉེས་ཆད་རྒྱག་གི་རེད། དེའི་ནང་ནས་ད་དུང་ཧེལ་མེཊ་ནང་ལ་ད་ལྟ་ISI་ལ་ད་ལྟ་ཅིག་ཁོང་ཚོས་ཀྱི་ལས་རྟགས་ཡོད་ཞིག་འདུག་དེ་འདྲ་རང་གོན་དགོས་ཡོད་ལབ་ཀྱི་འདུག་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་གོན་འགྲོ་གི་ཡོད། ད་སེབ་ཊི་དང་དེ་འདྲ་གི་རྩིས་རྒྱག་ནས་ད་གལ་སྲིད་ཧེལ་མེཊ་གོན་ཡོད་ན་ཉེན་རྟོག་པ་ཁྱོན་ནས་བཀག་གི་མི་འདུག་ཁོང་ཚོས་ཀྱི་ད་ཤོག་གུ་གཞན་པ་ཡོད་ཤག་ཤག་བརྩི་གི་འདུག་ད་ད་ལྟ་ཨིན་ཤོ་རན་སི་བྱས། RC་བུག་བྱས། ཨ་ནི་པོ་ལུ་ཤན་སར་ཊི་ཕི་ཀེཊ། འོ་དེ་གྱད་ཚང་མ་ཡོད་ཤག་ཤག་བརྩི་གི་འདུག་ཁོང་ཚོ་གི་གལ་ལབ་གི་མི་འདུག་ཧེལ་མེཊ་གོན་ཡོད་ན། ད་དེ་སོ་སོ་གི་ངོས་ནས་ཁྲིམས་དེ་འཁྱེར་འགྲོ་ཐུབ་ན་ཨ་ནི་ཅིག་ག་རེ་ནས་དེ་ཡག་ག་དང་ག་རེ་ནས་མི་གི་མཐོང་སྣང་ལ་ནས་ད་ཁོ་རང་ཚོ་གི་དངོས་གནས་ཁྲིམས་མཐུན་གཞིར་བཟུང་འཁྱེར་འགྲོ་གི་འདུག་བསམ་བྱས་ཁོང་ཚོ་ལག་པ་ཁོ་རང་བརྐྱང་གི་མི་འདུག་ལྷག་ཏུ་འདི་ཅིག་འདུག་ད་ཧེལ་མེཊ་མ་གོན་པ་དེ་འདྲ་ཡིན་ན་ནི་ཁོང་ཚོ་གི་ཕ་གི་ལ་ཡ་མཚམས་མཚམས་པེ་ཊོ་ལིང་འགྲོ་བྱས་ཨིན་སི་པེག་ཤན་བྱེད་དུས་བཀག་དུས་ཙམ་པ་དེ་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་གི་ཕ་གི་བཀག་བྱས་ཨ་ནི་དཀའ་ངལ་འཕྲད་བསྡད་ཀྱི་འདུག་མང་པོ་ཅིག་ལ་ཡ། ད་འདི་འདྲའི་མཚམས་མཚམས་དེ་ཁ་པར་སླེབས་ཀྱི་རེད། ཁོང་ཚོས་དགེ་བཤེས་ལགས་རོགས་པ་བྱེད་རོགས་བྱེད། ད་ཕ་གི་ང་ཚོ་གཅིག་ཟིན་སོང་གཉིས་ཟིན་སོང་ནས་ད་ཡང་ཁོང་ཚོས་ཁ་པར་བཏང་ང་ཁ་པར་བཏང་ཨ་ནི་ཕར་ཕུལ་རོགས་བྱེད་ཟེར་ལབ་ཀྱི་ཡོད། ཨ་ནི་ངས་ཁོང་ཚོ་ལ་འབོད་སྐུལ་བྱེད། སྐུ་མཁྱེན་ཐུགས་རྗེ་གཟིགས། ཁོང་ཚོ་ཛ་དྲག་གི་དེ་འདྲས་ཡང་ཁ་ཤས་སྨན་ཁང་འགྲོ་གི་ཡོད། དེ་འདྲའི་སྐབས་ལ་བཀག་སོང་ལབ་མཁན་དང་། ཡང་ཁ་ཤས་ཧེལ་མེཊ་འཁྱེར་ཡ་བརྗེད་ཤག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཡོང་གི་འདུག་ཨ་ནི་ཡང་ཁ་པར་བཏང་བྱས་མཚམས་མཚམས་མར་འབོད་སྐུལ་བྱེད་བྱེད་དེ་བྱེད་ཀྱི་ཡོད། ད་ཁོང་ཚོས་ཡང་ཝར་ནིང་སྤྲད་བྱས་མཇུག་གུ་ཀྱང་ཧེལ་མེཊ་གོན་ནས་ཤོག་ལབ་མ་ཡོང་ན་ང་ཚོས་བཀག་བྱས་གློད་ཀྱི་མིན་ད་ཟེར་ལབ་ཀྱི་འདུག་འོ་འདུག་ཟེར། ད་སོ་སོ་ངོས་ནས་གང་ཐུབ་ཐུབ་བྱས་ད་ཅིག་ང་རང་ཚོ་སྤྱི་ཚོགས་སོ་སོ་གི་མི་རིགས་ལ་ཡང་ཕན་རོགས་བྱེད་ན་བསམ་བྱས། ཨ་ནི་ཏོག་ཙམ་མ་གཏོགས་མེད་ན་ལས་ཅིག་འདུག་ཞུས་ད་ན་སོ་སོ་བསོད་ནམས་བསགས་ཡག་གི་རྒྱུ་རེད་བསམ་བྱས་ད་འདུག་ཟེར་བྱས། འོ་དེ་འདྲ་ཅིག་ཞུས་དུས་ཀྱི་སོ་སོ་ངོས་ནས་ད་ལྷག་བསམ་རྣམ་དག་བྱས་བྱས་འདུག་དཀའ་ལས་བརྒྱབ་དེ་འདྲ་བྱས་བྱས་ཨ་ནི་འདུག་སེ་ཡར་མར་གཞིས་ཆགས་གཅིག་གི་ད་ད་ལྟ་ཆ་ལ་སྐོར་ལམ་ཚོགས་ཆུང་གི་ཅིག་སློབ་སྟོན་པ་དང་ལམ་སྟོན་པ་ཟེར་འདྲ་བོ་རེད་ཅིག་ལ་ཅིག་འདུག་སེ་འདྲ་བྱས་བྱས་བསྡད་ཡོད་རེད། ང་ཚོ་གཞིས་ཆགས་རང་གི་སྐོར་ལམ་ཚོགས་ཆུང་ལ་ནི་བཙུགས་ཡོད་རེད། མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདུག་སེ་བྱས་ཚང་མ་ལ་བྱ་རོགས་མཉམ་རུབ་བྱས་བྱས་ཧུར་ཐག་སྐུ་ལས་བརྒྱབ་བྱས་དེ་འདྲ་བྱས་བྱས་ཨ་ནི་ཅིག་གཞིས་ཆགས་དེ་ལ་ཡ་ད་ཅིག་ཡག་པོ་བྱུང་རོགས་བྱས་ན་བསམ། ད་འདས་པའི་རིང་ལ་ཡ། རང་སྟོབས་སྟོབས་པ་ལ་ག་བ་ཡིན་ན་ལ་ཡག་པོ་དགོས་རོགས། ད་ང་རང་ཚོ་གཏམ་དཔེ་བྱེད་རོགས། ཆུ་འགྲོ་ན་ཟམ་པ་བསྡད་དགོས་ལབ་ཡ་བྱེད་རོགས། ད་ང་ཚོ་ག་དུས་འགྲོ་གི་ཡོད་ག་དུས་འགྲོ་གི་མེད་ཤེས་ཐུབ་མ་རོགས། དེ་རིང་ཡོད་རེད་སང་ཉིན་ཡོད་དམ་མེད་ཧ་གོ་གི་མ་རོགས། ཨ་ནི་འདུག་འཇིགས་འགྲོ་ཙམ་པ་ལ་བྱས་ཙང་འདི་འདྲ་བྱེད་ཅིག་ད་ཅིག་སོ་སོ་ངོས་ནས་གང་ཐུབ་ཐུབ་ཞུ་བ་འདི་འདྲ་རེ་ཅིག་ཡིན། ད་དཀའ་ལས་རྒྱབ་ཡ་རེ་བྱེད་རོགས། ཨ་ནི་འདི་འདྲ་རེ་རྒྱབ་དུས་ཡང་མཚམས་མཚམས་དེ་བ་འདི་འདྲའི་བསམ་བློ་ནང་བཏང་བསྡད་རོགས། ཅིག་ཆུང་དུས་ག་དུས་མ་འདུག་སེ་འདྲའི་མ་རྒྱབ་ཤིག་རྒྱབ་ནས་མ་འགྲོ་ཅིག་བསམ་བློ་ཡར་བཏང་ཡོང་ཙམ་པ་ཡང་ཡག་པོ་དྲན་གྱི་འདུག་མཚམས་མཚམས་ད་ལོ་ཡར་ཡར་སླེབས་ཡོང་ཙམ་པ་ཡང་མཚམས་མཚམས་བརྗེད་འགྲོ་གི་འདུག་ཁྱད་མཚར་ཞེ་པོ་ཞིག་འདུག་ཅིག་དྲན་པ་འགྲོ་བརྗེད་རོགས་བརྗེད་འགྲོ། མཚམས་མཚམས་དེ་ལས་ཀ་མང་པོ་བྱེད་ཙམ་པ་ཡར་མ་ ཡང་བརྗེད་འགྲོ་འདུག་ལྷོད་ཡངས་ཤོར་བྱས་མཚམས་མཚམས་དེ་བ་དྲན་ཐོག་ལ་ཡག་པོ་དྲན་གྱི་འདུག་ཡང་ང་ཚོ་དེ་བ་ཅིག་གྲོགས་པོ་དེ་འདྲ་ཡར་མར་བཀའ་མོལ་གནང་དུས་ཙམ་པ་འདི་སྐབས་ལ་ཡང་མར་སྐད་ཆ་བཤད་ཙམ་པ་ཡང་སྔོན་མ་གི་ལོ་རྒྱུས་དེ་ཚོ་དྲན་ཡོང་ཙམ་པ་དེ་འདྲ་དེ་འདྲ་རེད་བ། སྔོན་མ་ང་ཚོ་དེ་འདྲ་རེད་བ་ཟེར་ལབ་ནས་ལབ་ཡོང་ཙམ་པ་ཡང་དེ་དུས་དྲན་གསོ་རེ་ཅིག་སླེབས་ཡོང་གི་འདུག་སྔོན་མ་ང་ཚོ་དགའ་ལྡན་གྱི་ད་ལྟ་དཔེར་ན་ཆ་བཞག་ན་ཁམས་ཚན་མཚམས་ཆ་ཚོགས་ཡས་ནས་རེད། གྲྭ་ཚང་གི་ཅིག་ཡར་མར་དེ་འདྲས་དེ་ཆུ་དང་མ་ཚང་ནས་མི་གེ་ཆུ་ལེན་ས་མི་གེ་དགའ་ལྡན་གྱི་ད་ལྟ་མི་གེ་སློབ་གྲྭ་ཆུང་ང་ཡོད་ས་སམ་བྷོ་ཊ་སློབ་གྲྭ་ཆུང་ང་ཡོད་ས་ཟམ་པ་ཞིག་འདུག་མི་གེ་ཆུ་མིག་ཆུ་ཞོར། འོ་དེ་ནས་ཆུ་ཁོ་དེ་ནང་བླུགས་སྒོ་ང་ཁྱེར་ནས་ཡོང་གི་རེད། སྔོན་མ་འོ་དེ་འདྲ་བྱེད་དགོས་རེད་ད། སྔོན་མ་དཔེ་ད་ཞུ་མི་གེ་ཆུ་ཡིན་ཟེར་ནས་དཀའ་ངལ་ཡོད་རེད་ད། དེ་རིང་ཁ་སང་སོ་སོ་སོ་གི་ད་དགོན་པ་སོ་སོ་སོ་ཆ་ཚང་ལ་གྲྭ་ཚང་སོ་སོ་གི་གོ་ཡོད་དགོས་ཀྱི་ཡོད་རེད། ཆུ་ནི་དགེ་འདུན་པ་མང་འགྲོ་བསྡད་ཡོད་རེད་ཞེ་དྲག་ད་མ་སོང་ན། སྔོན་མ་ང་ཚོ་ཡོད་སྐབས་ལ་ད་ཆུང་དུས་སྐབས་ཙམ་པ་དེ་དུས་ཙམ་པ་གྲྭ་ཚང་ལ་གནས་བརྟན་བགྲེས་པ་ཚོ་དང་ད་ཆུང་བ་དང་ཚང་མ་བརྩིས་ཡོང་དུས་དགེ་འདུན་པ་350་300་ཙམ་འདྲ་བོ་ཨ་པོ་རོག་སི་མེ་ཊི་ལི་དེ་འདྲ་འདྲ་བོ་བྱས་རེད། 300་ཙམ། ད་དེ་རིང་ཁ་སང་གྲྭ་ཚང་ད་1800་ལྷག་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། ད་དེང་སང་སྔོན་མ་གི་འདུག་རྩིས་ཡིན་ཙང་ད་ང་ཡིན་ནའི་ད་ལྟ་འདུག་རྣམ་པ་གཉིས་འདུག་བཀའ་འདྲི་དགོས་ཡོད་འདི་ཧོབ་དང་གསལ་བོ་ཞིག་དྲན་གྱི་མི་འདུག་དགོངས་དག་ཞུ། ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་། ཨ་ནི་རྣམ་པ་ལོ་ཚང་མ་ལ་ཡ་འཚམས་འདྲི་ཡོད། VOT་ལ་ཡ་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ་ལགས། ལགས་སོ།